སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་དང་པོ་ཆུ་ཟླ་བའི་ཚེས་པ་29དང་། ཕྱི་ལོ་2017ལོའི་ཟླ་བ་3པའི་ཚེས་པ་27གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བོད་པའི་སློབ་གྲྭའི་སྡེ་ཚན་ཁག་གི་འགན་འཛིན་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་དང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2017-18ལོའི་ལོ་འཁོར་སྔོན་རྩིས་ཧིན་སྒོར་ས་ཡ་2400ལྷག་བཀའ་འཁྲོལ་གཏན་འབེབས་གནང་བའི་སྐོར། རྒྱ་གར་ལྷོ་ཕྱོགས་ཅེན་ནའི་གྲོང་ཁྱེར་དུ་རྒྱ་གར་ཐུགས་རྗེ་ཆེ་ཞེས་པའི་བོད་དོན་དྲིལ་བསྒྲགས་ཀྱི་ལས་རིམ་ཞིག་གནང་བའི་སྐོར། བཀའ་བློན་འཚམས་གཟིགས་ཀྱི་ལས་འཆར་འོག་ཆོས་རིག་བཀའ་བློན་མཆོག་ཨོ་རི་ས་དང་མན་སྤར་བན་དྷ་ར་བཅས་སུ་ཕྱོགས་ཕེབས་གནང་བའི་སྐོར། ཨོ་སི་ཀྲེ་ལི་ཡར་བོད་དོན་ཞུ་གཏུག་གི་ལས་འགུལ་འགོ་འཛུགས་གནང་བ་དང་། ལས་རིམ་འདིའི་ཁྲོད་གྲོས་ཚོགས་འཐུས་མི་45ཙམ་མཇལ་འཕྲད་ཞུ་རྒྱུའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། ད་རིང་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་བོད་པའི་སློབ་གྲྭའི་སྡེ་ཚན་ཁག་གི་འགན་འཛིན་ཚོགས་འདུ་འགོ་འཛུགས་གནང་ཡོད་པ་རེད། ཚོགས་འདུ་དབུ་འབྱེད་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུས། ཤེས་རིག་ལས་ཁུངས་ཀྱི་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་ཤེས་རིག་ལས་ཁུངས་ཀྱི་ལས་སྣེ་རྣམ་པ་དང་ཚོགས་བཅར་བ་བཅས་ཕེབས་གནང་ཡོད་པ་རེད། ཚོགས་འདུ་དབུ་འབྱེད་གསུང་བཤད་གནང་བའི་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས། བཀའ་ཤག་གི་5 དང་50འི་སྲིད་བྱུས་ངོ་སྤྲོད་གནང་བ་དང་འབྲེལ། བོད་མིའི་སྒྲིག་འཛུགས་འཚོ་ཞིང་གནས་པ་བྱེད་པར་ཤེས་ཡོན་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་གསུངས་ཡོད་པ་རེད། གཙོ་ཆེ་ཤོས་འདི་ད་ག་ཚོད་ང་ཚོ་ཐབས་བྱུས་འདི་མ་བཟོས་ནས་གཞི་བཞག་ས་གཙོ་བོ་འདི་གོང་ས་མཆོག་ནས་ད་དེ་སྔ་ནས་བཀའ་སློབ་རིམ་པ་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། རེ་བ་ཡག་ས་ནས་བྱས། གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད་བྱས་ཅེས་གསུངས་ཡོད་དུས་སྐབས་ལ། ད་བཀའ་སློབ་རིམ་པ་གནང་བྱས་ཨ་ནི་རེ་བ་ཡག་ས་ནས་བྱས་གྲ་སྒྲིག་སྡུག་ས་གཞི་བཞག་པའི་ཐོག་ནས་ཤེས་ཡོན་དང་ཆབ་སྲིད་དང་འཛིན་སྐྱོང་དང་དཔལ་འབྱོར་དང་གཞིས་ཆགས་སྲ་བརྟན་ཡོང་གོང་ས་མཆོག་བཀའ་སློབ་རིམ་པ་མང་པོ་ཞེ་པོ་ཅིག་ཕེབས་ཚར་བ་རེད། ད་འདི་གཙོ་བོ་གཞི་བཞག་པའི་ཐོག་ནས་བཀའ་ཤག་ནས་ད་5 དང་50ཟེར་ཡོང་དུས་སྒང་ལོ་ལྔ་ནང་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་ཨ་ནི་བོད་རྒྱ་འབྲེལ་མོལ་བྱུང་བའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཡ་དེ་རེད། དེ་བྱུང་བ་ཡིན་པ་ཡིན་ན་མིང་དོན་མཚུངས་པའི་རང་སྐྱོང་རག་པ་ཡིན་པ་ཡིན་ན་ཨ་ནི་ང་ཚོའི་གི་རྩ་དོན་གཙོ་བོ་འདི་སྒྲུབ་དགོས་པ་རེད། ད་འགན་ཆེ་ཤོས་ཆབ་སྲིད་འགན་ཆེ་ཤོས་དེ་ད་ག་རང་རེད། གཉིས་པ་འདི་ད་མཉམ་དུ་གལ་ཏེ་ད་ང་ཚོ་ཡང་བཙན་བྱོལ་ལོ་50ད་ད་ལྟ་བ་ལྷག་ཡིན་ཙང་ལོ་50ལྷག་པ་ཡིན་པ་ཡིན་ན་ད་ན་ཆེན་པོ་ཞེ་དྲག་ཞིག་ཡོད་རེད། ཡིན་པ་ཡིན་ན་ང་ཚོ་བོད་མི་སྒྲིག་འཛུགས་འདི་དང་པོ་ཚོར་དགོས་ཀྱི་ཡོད་རེད། དེ་ཚོར་ཐུབ་པ་ཡིན་ན་འདི་གིས་ནི་ནུས་པ་དེ་འཕེལ་ཐུབ་དགོས་ཀྱི་རེད། ནུས་པ་དེ་འཕེལ་ཐུབ་པ་ཡིན་ན་རྒྱུན་གནས་ཐུབ། རྒྱུན་གནས་ཐུབ་པ་ཡིན་པ་ཡིན་ན་ལོ་50ནང་ལ་ཡང་རྒྱ་ནག་འགྱུར་བ་འགྲོ་གི་རེད། འགྲོ་ཚར་བའི་གཞུག་ལ་བོད་ལ་རྨང་གཞི་རང་དབང་རག་གི་རེད། ད་འདི་ཡོང་ཙང་ང་ཚོའི་གི་ནུས་པ་དེ་འཕེལ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ནུས་པ་དེ་འཕེལ་ད་དུང་རྒྱུན་གནས་དགོས་ཀྱི་ཡོད་པ་ཡིན་ན་ད་ཐུག་ས་དེ་ཤེས་ཡོན་རང་ཐུག་བསྡད་ཡོད་རེད་ད། དེ་དང་ཆབས་ཅིག་འཛིན་རིམ་དྲུག་པ་ཡན་ཆད་ཀྱི་སློབ་གྲྭ་ཁག་ཏུ་མ་འོངས་པར་སློབ་ཕྲུག་ཚོར་ཆེད་ལས་ངོ་བོའི་ཐོག་ནས་སློབ་སྦྱོང་སྤྲོད་ཐུབ་པ་ཡིན་ན། སློབ་ཕྲུག་ཚོར་སོ་སོའི་དོ་དབྱིངས་ལ་དཔག་པའི་སློབ་སྦྱོང་བྱ་རྒྱུའི་གོ་སྐབས་བསྐྲུན་ཐུབ་རྒྱུ་ཡིན་པས། དེའི་ཐོག་ལ་དགོངས་པ་བཞེས་དགོས་ཅེས་གསུངས་ཡོད་པ་རེད། སློབ་གྲྭ་ནང་ལ་དཔེར་ན། འཛིན་གྲྭ་ལྔ་པ་བར་དུ་ང་ཚོ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་དགོས་ཀྱི་རེད། Early Grade Reading འདི་ཚང་མ་ལ་སྤྱི་སྙོམས་བྱས། དྲུག་པའི་རྗེས་ལ་ད་སློབ་གྲྭ་འདི། དྲུག་པའི་རྗེས་ལ་ད་ཚན་རིག་སྒང་ལ་དམིགས་བསལ་དོ་སྣང་བྱེད་མཁན་སློབ་གྲྭ་གཅིག་བཙུགས། ཀོ་མར་སི་སྒང་ལ་དམིགས་བསལ་བྱེད་མཁན་དོ་སྣང་བྱེད་སློབ་གྲྭ་གཅིག་བཙུགས། སློབ་གྲྭ་གཅིག་ལ་རྩེད་མོ་དང་རིག་རྩལ་ཡོད་རེད་བ། སི་ཀིལ་སི་དང་འདི་གས་ད་ང་ཚོ་དེ་ག་རེ་ནས་གཅིག་བཙུགས། དེ་ནས་སློབ་གྲྭ་གཅིག་ནང་ལ་ད་དངོས་གནས་རང་བོད་ཡིག་དང་འདི་གས་སྒང་ལ་མཆོག་ཏུ་བྱས་པ་བྱས། སློབ་གྲྭ་གཅིག་ལ་འགོ་ཁྲིད་མ་འོངས་ལས་བྱེད་བྱེད་ས་གཅིག་བཙུགས། འདི་བྱས་པ་ན་ང་ཚོ་མཐུན་རྐྱེན་གྱི་ད་ཁོ་གཞས་སྣ་དང་ཨ་ནི་ཁོ་ལག་ཤེས་དང་འབྲེལ་བའི་མཐུན་རྐྱེན་ཆ་ཚང་སློབ་གྲྭ་གཅིག་ལ་སྦྱར་འདི་སྦྱར་ཐུབ་ཀྱི་རེད་བསམ་གྱི་འདུག་ཧི་མ་ལ་ཡའི་སྤུ་གུ་གིས་ད་ང་ཚོ་སློབ་གྲྭ་ཚང་མ་ལ་དེ་ད་མ་ཉུང་བ་ཅིག་སླེབས་ཡོང་གི་ཡོད་རེད། སླེབས་ཡོང་དུས་ཁ་ལ་ཁོ་རང་ཚོ་རང་ཆེད་དུ་ང་ཚོ་སློབ་གྲྭ་ཅིག་བཙུགས་ན་བསམ་གྱི་ཡོད་རེད། ད་མཉམ་དུ་མེད་པ་བྱས་ཅིག་བཙུགས་བཞག་ན། ང་ཚོ་བསམ་བློ་མང་པོ་བཏང་བྱས་ནི་ཧི་མ་ལ་ཡའི་སློབ་གྲྭ་འདི་ནང་ལ་དངོས་གནས་རང་རྒྱ་གར་གྱི་འགོ་ཁྲིད་ཆགས་ཡག་གི་ཤེས་ཡོན་དང་མཐུན་རྐྱེན་དང་ཆ་ཚང་ཕར་སྦྱར་བཞག་ནེ་པ་ལི་ཡིན་ནས་ནེ་པ་ལི་འགོ་ཁྲིད་ཆགས་ཡག་བྱས་པ་ཡིན་ན། འདི་གའི་འགོ་ཁྲིད་ག་ཚོད་མཆོག་ཏུ་གྱུར་པ་ཆགས་ནས་ང་ཚོར་མ་འོངས་པར་ཕན་ས་རེད་པ། ད་འདི་འདྲའི་ཅིག་བསམ་བློ་བཏང་ཡ་ཡོད་རེད་ཡོད་མ་རེད་བྱས་བྱས་ཞུ་ཡ་འདི་རེད་ད། འདི་ཡིན་པ་ཡིན་ན་ད་ང་ཚོ་སློབ་གྲྭ་གཅིག་ནང་བཞིན་བྱས་བྱས་བཀའ་མོལ་གནང་བྱས་དགེ་རྒན་ཡིན་ནའི་ཕར་ཚུར་གནས་སྤོས་བཏང་དུས་ང་ཚོ་ཨང་རྩིས་དང་མེ་ནེ་ཇི་མེན་ཊི་དང་འདི་ཀོ་མར་སི་གི་དགེ་རྒན་ཡག་ཤོས་འདི་སློབ་གྲྭ་འདི་ལ་ཡིན་ད། རེད་བ། ཨ་ནི་ད་ང་ཚོ་བོད་ཡིག་གི་སྒྱུ་རྩལ་དང་དེ་འདྲས་ག་རེ་ཡིན་པ་ཡིན་ན་སློབ་གྲྭ་འདི་ལ་ཡིན་ད་བྱས་པ་ཡིན་ན་ནི་ང་ཚོ་སློབ་གྲྭ་རེ་རེ་ཐོན་ཡོང་དུས་སྒང་ལ་དངོས་གནས་རང་ད་ག་རང་ང་ཡང་ད་ག་རང་རེད་བསམ་གྱི་འདུག་པོ་རོ་པོར་ཤོ་ནལ་དེ་ཚན་རིག་ཐོག་ནས་རེད་ད་རྩིས་བརྒྱབ་པ་ཡིན་ན་ཡང་མཐའ་མ་དེ་ལ་ཚང་མ་ཨིན་ཇི་ནི་ཡར་ཐོན་ཡག་ཁག་པོ་རེད། ཚང་མ་MBBSཐོན་གྱི་མ་རེད་བ། ང་ཚོ་ལ་10%ཨིན་ཇི་ནི་ཡར་ཐོན་གྱི་རེད། 10%བོད་ཡིག་ཡག་པོ་ཐོན་གྱི་རེད། 10%ག་ཟེར་དགོས་རེད། ཚན་རིག་ཡག་པོ་ཐོན་གྱི་རེད། 10%ཚོང་ཡག་པོ། 10%་10%་རེད་བ། དེ་ལས་ཁོ་རང་ཚོ་དོ་སྣང་ཡོད་པ་འདི་འཛིན་གྲྭ་ལྔ་པ་དང་དྲུག་པ་བཅས་བྱས་བཏང་བཞག་བཞག་པ་ཡིན་ན། ཡོངས་གྲགས་བྱས་བྱས་ཕ་མ་ཡིན་ནའི་ཚང་མ་དོ་སྣང་བྱས་ཡོད་ན། ཁོ་ཕ་མ་གིས་གང་འཚམ་ཅིག་ནས་གོམས་གཤིས་ཤིག་སླེབས་ཡོང་གི་རེད། ང་ཚོའི་གིས་འཛིན་སྐྱོང་བྱེད་སྟངས་བྱས་པ་ཡིན་པ་ཡིན་ན། བྱས་པ་ཡིན་ན་དངོས་གནས་རང་ང་ཚོ་གང་ཟག་ཨ་ནི་ཁ་སོ་གི་རེད། སྤྱི་ཚོགས་ནང་ཕུགས་རྒྱང་རིང་པོ་ལ་ཕན་ཐོགས་པའི་གྲུབ་འབྲས་ཐོན་ཡ་ཡོད་རྒྱུ་ཆགས་ས་རེད། ཡང་སློབ་གྲྭ་ཁག་གི་ནང་སློབ་ཕྲུག་བུ་མོ་ཚོའི་བདེ་འཇགས་དང་འབྲེལ་བཙན་གཡེམ་དང་བརྙས་བཅོས་སོགས་ཀྱི་གནད་དོན་ཐད་འཛིན་སྐྱོང་ངོས་ནས་བཟོད་བསྲན་རྩ་བ་ནས་གནང་རྒྱུ་མིན་པ་གསུངས་པ་དང་སྦྲགས། འབྲེལ་ཡོད་སློབ་གྲྭའི་འཛིན་སྐྱོང་འགན་འཛིན་རྣམ་པས་ཀྱང་དེ་ཐོག་དམིགས་བསལ་ཐུགས་སྣང་གནང་དགོས་པ་གསུངས་པ་དང་། སློབ་གྲྭ་ཁག་གི་ནང་དུ་བོད་ཀྱི་བུད་མེད་ཉིན་མོ་སྲུང་བརྩི་གནང་ཕྱོགས་སྐོར་ལམ་སྟོན་སོགས་གནང་ཡོད་པ་རེད། ཡང་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་བོད་པའི་མི་རབས་གཞོན་པ་ཚོའི་ཤེས་ཡོན་ཐད་ལ་དགེ་རྒན་ཚོས་འགན་འཁུར་བླང་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། འཛིན་གྲྭའི་ནང་སློབ་ཁྲིད་གནང་ཕྱོགས་ཐད་སློབ་གྲྭའི་འཛིན་སྐྱོང་འགན་འཛིན་རྣམ་པས་འཛིན་ཁང་ནང་དུ་སྐོར་སྐྱོད་ཀྱིས་ཞིབ་འཇུག་གནང་རྒྱུ་སོགས་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ཡང་བཀའ་བློན་མཆོག་གིས་ཤེས་རིག་ལས་ཁུངས་ནས་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ཕྱོགས་དང་དགེ་རྒན་གྱི་ཁྱད་ལས་ཡར་རྒྱས་གཏོང་ཕྱོགས། དེ་བཞིན་བཟང་སྤྱོད་གོང་འཕེལ་སོགས་ཀྱི་ཐད་ཤུགས་རྒྱག་དགོས་ཀྱི་འདུག་གསུངས་ཡོད་པ་རེད། ད་ཕྱོགས་གཅིག་ནས་དགེ་རྒན་ཚོ་གི་ཤེས་ཚད་ལ་ཡ་མ་འདང་བ་ཡོད་ན། སློབ་ཚན་བྱེ་བྲག་སོ་སོའི་ཐོག་ལ་ཡ་ཤེས་ཚད་ལ་ཡ་ང་ཚོས་རམ་སྐྱོར་རམ་ག་འདྲས་ཞུ་དགོས་འདུག་ཕྱག་རོགས་ག་འདྲས་ཞུ་དགོས་འདུག་ད་ག་ནང་བཞིན་གཉིས་པ་དེ་ད་ཤེས་ཚད་ཡག་པོ་ཡོད་པ་ཡིན་ན་ཁྲིད་ཐབས་ཀྱི་ཐོག་ལ་ཡང་འགྲིག་གི་མེད་པ་ཡིན་ན་ཁྲིད་ཐབས་ག་འདྲས་ཞུ་དགོས་འདུག་ད་དེ་ཚོའི་ཐོག་ལ་ང་ཚོ་ཟབ་སྦྱོང་གི་བརྒྱུད་རིམ་ནང་དུ་ཚང་མ་སླེབས་བསྡད་ཡོད་རེད། ད་ཡིན་ནའི་གནད་འགག་ཆེ་ཤོས་འདྲ་བོ་དེ་དེ་ཚོ་རྒན་ལགས་ཚོས་ཀྱི་འཛིན་གྲྭའི་ནང་ལ་ཡ་བེད་སྤྱོད་གཏང་གི་འདུག་མི་འདུག་ད་འདི་ལྟ་དགོས་འདུག་བྱས་ཙང་དེ་ལྟ་ཡ་ལ་ཡ་ད་ཤེས་རིག་ལས་ཁུངས་ཨ་མ་འདྲ་བོ་ཅིག་ནི་ཞེ་པོ་ཞེ་པོ་གང་ཡང་ཡོང་ཡ་མི་འདུག་ལ། ད་དེ་སློབ་གྲྭའི་སྡེ་ཚན་སོ་སོ་དེ་ནང་ནས་ད་ཤེས་ཡོན་འགན་འཛིན་རྣམ་པ་ཚོ་ད་དེ་ཞེ་པོ་ཅིག་ཐུགས་སྣང་གནང་ཡ་གནད་འགག་ཆེན་པོ་རེད་ཤག་ཤེས་ཡོན་འགན་འཛིན་རྣམ་པ་ཚོས་ཀྱི་ད་གནང་བསྡད་ཀྱི་ཡོད་རེད། གནང་སྟངས་འདྲ་བོ་དེ་མ་གཞི་ད་ག་རང་རྣམ་པ་ཚོས་མ་མཁྱེན་པ་ཡོད་མ་རེད་དེ། འདུག་སེ་མར་བལྟས་བསྡད་དུས་ཙམ་པ་ཤེས་ཡོན་འགན་འཛིན་རྣམ་པ་ཚོས་ཀྱི་དེ་ཞིབ་འཇུག་གནང་ཡས་དེ་ཨ་ནི་སློབ་གྲྭའི་སློབ་སྤྱི་ཚོ་བརྒྱུད་ནས་གནང་དགོས་དེ་གནད་འགག་ཆེན་པོ་རེད་ཤག་བྱས་ཙང་སློབ་སྤྱི་དེ་དང་པོ་ཉིད་ལ་ཧྲ་ཏག་ཏག་ཅིག་ཡོང་ཡས་ཐོག་ལ་ཡང་ང་ཚོ་ཚང་མས་དགོངས་པ་འདྲ་བོ་འདུག་སེ་ཅིག་བཞེས་དགོས་ཡས་དེ་གནད་འགག་ཆགས་ཀྱི་འདུག་བྱས་ཙང་སློབ་སྤྱི་གི་ལས་ཁུངས་ནང་ལ་ཡིག་ཚང་ནང་ལ་བསྡད་བཞག་པ་གཅིག་པོ་མ་ཡིན་པ་བྱས་རྒྱུན་ལྡན་ནས་དགེ་རྒན་ཚོས་ག་འདྲས་སློབ་སྦྱོང་སྤྲད་ཀྱི་འདུག་དགེ་རྒན་སོ་སོའི་ཤེས་ཚད་ག་འདྲས་འདུག་དགེ་རྒན་སློབ་སྦྱོང་སྤྲོད་སྟངས་ག་འདྲས་འདུག་འཛིན་གྲྭའི་ནང་ལ་རེས་མོས་བྱས་སྐོར་ར་རྒྱག་བྱས་ཕེབས་བྱས། ཨ་ནི་འཛིན་གྲྭའི་དགེ་རྒན་སུ་ལ་སུ་དང་སུ་ལ་ཡང་ཕན་ཐོགས་ག་འདྲས་བྱེད་དགོས་འདུག་རོགས་པ་ག་འདྲས་བྱེད་དགོས་འདུག་འོ་དེ་འདྲས་ཀྱི་འཆར་གཞི་བཟོས་ནས་ཨ་ནི་ད་ཕྱག་དངུལ་དང་དེ་འདྲའི་ཐོག་ལ་ཡང་ཤེས་རིག་ལས་ཁུངས་ལ་ཡང་འབྲེལ་བ་གནང་རོགས་གནང་། དེ་འདྲས་ཀྱི་ལས་འཆར་ཡོད་པ་ཡིན། ད་ལྟ་ང་ཚོ་བོད་ཡིག་གི་ཐོག་ལ་ཡང་ལས་འཆར་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་པོ་དེ་འདྲའི་སློབ་ཚན་གཞན་པའི་ཐོག་ལ་ཡིན་པ་ཡིན་ན་ཡང་ལས་འཆར་ཡོད་པ་ཡིན། ད་དམིགས་སུ་བཀར་བྱས་དེ་འདྲས་ང་ཚོ་ག་རེ་བྱེད་དགོས་འདུག་ད་རྡོག་རྡོག་འདྲ་པོ་དེ་དངོས་གནས་དྲང་གནས་དེ་ཚོའི་གི་ཐོག་ནས་གང་ལྟར་ང་རང་ཚོ་དེ་བཀའ་ཤག་ནང་ལ་ཡར་སྐུ་ངོ་སྲིད་སྐྱོང་གཙོས་པའི་བཀའ་བློན་ཚོ་ཡིན་པ་ཡིན་ནའི་རེད། གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་ཡིན་ནའི་རེད། ཕ་མ་ཚོ་ཡིན་པ་ཡིན་ནའི་རེད། ད་བོད་མིའི་སྒྲིག་འཛུགས་ཀྱི་སློབ་གྲྭ་ནང་ལ་ཡོད་ཤག་དུས་ད་ཤེས་ཡོན་ཅིག་ཡག་པོ་ཅིག་རག་གི་ཡོད་བསམ་པ་ཅིག་གདེང་འཁེལ་བ་ཅིག་ང་ཚོ་ག་འདྲས་བཟོ་ཐུབ་ཡས་འདུག་ད་དེ་ང་ཚོས་ད་དམིགས་ཡུལ་ཞེ་པོ་ཅིག་གལ་ཆེན་པོ་བརྩི་དགོས་ཀྱི་འདུག་ང་རང་ཚོས་ད་ཚང་མས་ཀྱི་ཤུགས་སྣོན་རྒྱག་དགོས་ཡ་འདྲ་པོ་ཅིག་དོན་ཚན་ཁ་ཤས་ཤིག་མ་ཕང་ཅིག་ངས་འབྲི་ག་བྱས་པ་ཡིན། དེ་ནང་ལ་མ་ད་ཚང་མ་ད་ཚུད་ཡས་ཡོད་མ་རེད། དེ་ནང་ལ་དང་པོ་དེ་ལ་ཡ་ང་ཚོ་བོད་མིའི་དགོས་མཁོ་དང་འཚམ་པའི་ཤེས་ཡོན་སྲིད་བྱུས་འདི་ལག་བསྟར་བཏང་ཡ་ཐོག་ལ་ཤུགས་སྣོན་རྒྱག་དགོས་ཀྱི་འདུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་སྐོར་དེ་ལ་ཡ་ང་ཚོ་ངེས་པར་དུ་ཤུགས་སྣོན་རྒྱག་དགོས་ཀྱི་འདུག་ད་ག་ནང་བཞིན་དགེ་རྒན་ཁྱད་ལས་ཡར་རྒྱས་གཏོང་ཡས་ཀྱི་ལས་དོན་ཐོག་ལ་ངེས་པར་དུ་ཤུགས་རྒྱབ་བྱས་མུ་མཐུད་དགོས་འདུག་དེ་ནས་གཞི་རིམ་གོང་མའི་གི་ད་དེ་ང་ཚོའི་རྩིག་རྨང་ལྟ་བུ་ཆགས་བསྡད་ཀྱི་འདུག་དེ་ལ་ངེས་པར་དུ་ང་ཚོས་ཤུགས་རྒྱག་དགོས་ཀྱི་འདུག་ཨ་ནི་གི་ད་གིན་གོང་དུ་ཞུས་པ་ནང་བཞིན་སྐད་ཡིག་འདྲ་པོ་བྱས་ན་སྐད་ཡིག་གཉིས་ཀ་ལ་ཡ་བྲིས་རྩོམ་ཡག་པོ་ཡོང་ཡ་ཐོག་ལ་ཤུགས་སྣོན་སྐྱོན་དགོས་ཀྱི་འདུག་ཨ་ནི་དེ་ནས་ང་ཚོ་གཅིག་སྐྱོ་བ་འདྲ་པོ་ག་རེ་ཐོན་གྱི་འདུག་ཟེར་ན་ཨང་རྩིས་རིག་པ་དེ་སྒང་ལ་ཡ་ང་ཚོ་སྐྱོ་བོ་ཞེ་པོ་ཞིག་འདུག་བོད་པའི་ཕྲུ་གུ་ཚོ། བྱེད་དུས་དེ་ཚོའི་གི་ད་ཨང་རྩིས་དེ་ད་དེང་རབས་ཤེས་ཡོན་གྱི་ད་རྨང་གཞི་འདྲ་པོ་ཅིག་ཡང་རྟེན་གཞི་འདྲ་པོ་ཅིག་ཡོད་ན་མེད་ན་དེ་ཆགས་འགྲོ་གི་འདུག་བྱས་ཙང་དེ་སྒང་ལ་ང་ཚོ་ཤུགས་ཆེ་སྐྱོན་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་ད་རིགས་ལམ་དེ་ནི་སློབ་ཚན་ཚང་མ་དང་འབྲེལ་བ་ཡོད་པ། ཕན་ཐོགས་ཡོད་པ་དེ་འདྲ་ཡིན་དུས་དེ་ང་ཚོ་ཤུགས་རྒྱག་དགོས་ཡ་དེ་ཅིག་ཆགས་འགྲོ་གི་འདུག་ཨ་ནི་བཟང་སྤྱོད་ནི་བོད་མི་རིགས་ཀྱི་ད་ཟུངས་ཁྲག་ལྟ་བུ་ཞིག་ཆགས་འགྲོ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ད་བར་ལམ་ནས་བཀའ་སློབ་གནང་ཡ་ཡོད་ན་མེད་ན་དེ་ཅིག་ཆགས་འགྲོ་གི་འདུག་ད་དེ་ཚོའི་ཐོག་ལ་ཕར་ཤུགས་ཤིག་རྒྱབ་བྱས་ད་དེ་ཚོའི་དོན་ཚན་བདུན་བརྒྱད་དགུ་ཞུ་དུས་དེ་ང་ཚོས་ཏན་ཏན་ནམ་རྒྱུན་ནས་ཅིག་ཤུགས་རྒྱག་ཡ་གི་འབེན་འདྲ་བོ་ཅིག་མ་སོང་ན་དེ་འདྲའི་ཅིག་ཟིན་པའི་ཐོག་ནས་ཨ་ནི་ད་དེ་མ་ཡིན་པའི་ང་ཚོ་ཅིག་ཚང་མས་ག་རེ་ཟེར་རེད། ལས་དོན་བྱེད་ཕྱོགས་ཐོག་ལ་ཡ་ད་དངོས་གནས་འགན་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ང་ཚོ་འཚོ་བ་ལ་ཡ་ཉར་བྱས་ཨ་ནི་ཚང་མས་སྐུ་ལས་སྐྱོན་རོགས་བྱེད། ཧུར་ཐག་པ་ཐག་གནང་རོགས་གནང་། སློབ་གྲྭའི་སྡེ་ཚན་ཁག་གི་འགན་འཛིན་ཚོགས་འདུ་དེ་བཞིན་ད་རིང་ནས་ཉིན་གྲངས་གཅིག་དང་ཕྱེད་ཀའི་རིང་ཤེས་རིག་ལས་ཁུངས་ཀྱི་བཀའ་བློན་མཆོག་དབུ་བཞུགས་ཐོག་ཚོགས་གནང་གི་འདུག་ཚོགས་བཅར་བའི་ཁོངས་སུ་མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་དང་དྲུང་ཆེ་ལས་རོགས། བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་དབུ་འཛིན་དང་ཤེས་ཡོན་འགན་འཛིན། བལ་ཡུལ་གངས་ཅན་བདེ་རྩའི་འཛིན་སྐྱོང་འགན་འཛིན། ཀི་ལེ་མེན་ཊའུན་དོན་གྲུབ་གླིང་སློབ་གྲྭའི་འགན་འཛིན། སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་ནས་འགན་འཛིན་དང་འགན་འཛིན་ལས་རོགས་བཅས་ཕེབས་འདུག། ཤེས་རིག་ལས་ཁུངས་ཀྱི་དེང་རབས་དང་སྲོལ་རྒྱུན་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཚོགས་འདུའི་དམིགས་ཡུལ་སྐོར་ངོ་སྤྲོད་གནང་གསལ། ད་ལན་ང་ཚོའི་སློབ་གྲྭའི་སྡེ་ཚན་ཁག་གི་འགན་འཛིན་དང་འགན་འཛིན་ལས་རོགས་ཚོ་འདུག་བྱས་ནས་ང་ཚོ་གདན་ཞུ་བྱེད་ཀྱི་དམིགས་ཡུལ་གཙོ་བོ་གཅིག་དང་པོ། ཐོག་མ་དེ་ལ་ད་2016་ནང་ལོགས་ལ་ང་ཚོའི་སློབ་གྲྭའི་གི་སྡེ་ཁག་གསུམ། དཔེར་ན་མ་སུ་རི་བོད་ཁྱིམ་རེད། རྡ་རམ་ས་ལ་བོད་ཁྱིམ་རེད། ཨ་ནི་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་གསུམ་འདུག་བྱས་ནས་འཕོ་འགྱུར་ཕྱིན་ཡོད་རེད། འདི་གནས་སྟངས་གཅིག་རེད། ཨ་ནི་དེ་ནས་ད་ཅིག་ད་ལྟའི་བཀའ་ཤག་གི་ཨ་ནི་རེད། འདི་སྔོན་མའི་བཀའ་ཤག་གི་ད་ཅིག་ཤེས་ཡོན་ནང་ད་ག་ལབ་དགོས་རེད། ཅིག་ལས་དོན་ཚང་མའི་ནང་ལོགས་ནས་གལ་ཆེ་ཤོས་འདི་ཤེས་ཡོན་ངོས་འཛིན་གནང་གི་ཡོད་ཙང་། ཨ་ནི་ཅིག་ཤེས་ཡོན་གྱི་ལས་གཞི་དང་ལས་འཆར་མང་པོ་ཞིག་ང་ཚོ་འདུག་ཤེས་རིག་ལས་ཁུངས་གོ་སྒྲིག་བྱེད་བསྡད་ཀྱི་ཡོད་འདུག། ཨ་ནི་ད་འདི་ཚོ་ཚགས་ཚུད་རུ་བཏང་ཡ་དང་། ཨ་ནི་ཅིག་སློབ་གྲྭའི་སྡེ་ཁག་གི་ཨ་ནི་འགན་འཛིན་རྣམ་པ་ཚོ་མཉམ་དུ་ཚུར་ཅིག་ག་ལབ་དགོས། ད་ཕྱག་ལས་གནང་སྟངས་ཅིག་ཡར་རྒྱས་དང་། ཨ་ནི་མ་འོངས་པ་ཚགས་ཚུད་རུ་བཏང་ཡ་འདི་འདྲའི་གི་ཐོག་ནས་དམིགས་ཡུལ་འདི་འདྲ་ཅིག་ཟིན་བྱས། ཨ་ནི་ད་ལན་ང་ཚོ་ཅིག་ད་ཅིག་དགོས་གལ་འདྲ་བོ་ཅིག་གཟིགས་བྱས། ཨ་ནི་ཚོགས་འདུ་དེ་གོ་སྒྲིག་ཞུས་རེད་ཟེར་ནས། ཐེངས་འདིའི་ཚོགས་འདུའི་ཐོག་སྔོན་འགྲོ་དང་གཞི་རིམ་འོག་མ། གཞི་རིམ་བར་མ་བར་གྱི་དགེ་རྒན་གྱི་དགོས་མཁོའི་འཆར་གཞི་དང་། ཤེས་ཡོན་སྲིད་བྱུས་ལག་བསྟར་ཇི་བཞིན་ཡོང་ཐབས་ཇི་དགེའི་སྐོར་དང་། བཙན་བྱོལ་བོད་པའི་སློབ་གྲྭ་ཡོངས་ཀྱི་ཤེས་ཡོན་དང་འབྲེལ་བའི་གནད་དོན་ཐད་ལམ་སྟོན་གནང་མཁན་ཆེས་མཐོའི་ཚོགས་ཆུང་ཞིག་གསར་འཛུགས་གནང་ཕྱོགས་ཇི་དགེའི་སྐོར། བཙན་བྱོལ་སྤྱི་ཚོགས་ནང་ཕྲུ་གུའི་གྲངས་འབོར་ཉུང་དུ་འགྲོ་བཞིན་པའི་གནས་སྟངས་དང་འབྲེལ། སློབ་གྲྭ་ཁག་གི་ནང་དུ་སློབ་འཇུག་གནང་ཕྱོགས་དང་། ཧི་མ་ལ་ཡའི་ཕྲུ་གུ་སློབ་འཇུག་གནང་ཕྱོགས་ཐད་ཚད་འཛིན་བརྒྱ་ཆའམ་སྤྱི་ཡོངས་སྲིད་བྱུས་ཤིག་གཏན་འབེབས་གནང་ཕྱོགས་ཇི་དགེའི་སྐོར། ཤེས་རིག་ལས་ཁུངས་དང་བོད་ཁྱིམ་གཉིས་ཀྱིས་མཐོ་སློབ་སློབ་ཡོན་སྤྲོད་ཕྱོགས་འདྲ་མཚུངས་ཡོང་ཐབས་དང་། མཐོ་སློབ་འགྲིམ་བཞིན་པའི་སློབ་མ་ཚོའི་ཤེས་ཡོན་དང་ཀུན་སྤྱོད་སོགས་རྟོག་ཞིབ་སླད་མཐོ་སློབ་ཁག་ཏུ་སྐོར་སྐྱོད་གནང་ཕྱོགས་ཇི་དགེའི་སྐོར། དེ་བཞིན་སྨན་པའི་སློབ་སྦྱོང་དང་བཟོ་སྐྲུན་རིག་གནས་ས་མིག་ཁག་གི་འགྲན་ཞུགས་ནང་དུ་ཞུགས་བློ་ཡོད་རིགས་ཚོ་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་དམིགས་བསལ་སྦྱོང་བརྡར་ཆེད་འདེམས་སྒྲུག་གནང་ཕྱོགས་ཇི་དགེའི་སྐོར་བཅས་ཁྱོན་གྲོས་གཞི་ལྔའི་ཐོག་ལ་བཀའ་བསྡུར་གནང་རྒྱུ་རེད་འདུག། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2017-18་ལོའི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་སྔོན་རྩིས་བཀའ་འཁྲོལ་ཁྱོན་བསྡོམས་ཧིན་སྒོར་ས་ཡ་2434་དང་6108747་གཏན་འབེབས་གནང་ཡོད་པ་རེད། ཁ་ཉིན་ཚེས་པ་25་གྲོས་ཚོགས་མཇུག་སྒྲིལ་ཉིན་དཔལ་ལྡན་ཚོགས་གཙོ་མཆོག་གིས་མཇུག་བསྡོམས་གསུང་བཤད་གནང་བའི་སྐབས་སུ། སྒྲིག་འཛུགས་ནས་སྔོན་རྩིས་བཀའ་འཁྲོལ་ཐོན་པ་དེར་བསྲི་ཚགས་ཐོག་ནས་ལས་དོན་ཁག་དོན་ཕན་ལྡན་པ་ཞིག་ཡོང་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་ཡོད་པ་རེད། ད་ལྟ་ང་ཚོ་རྩིས་ལོ་17-18་ནང་ལོགས་ལ་ས་ཡ་2400་ལྷག་ཙམ་ང་ཚོ་བཀའ་འཁྲོལ་གཏན་འབེབས་ཞུ་ཐུབ་པ་དང་། དེ་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་ངོས་ནས་ན་ཡང་ལས་འཆར་མང་པོ་ཅིག་ལ་ཡ་འཆར་འབུལ་ཞུ་ཐུབ་པ་དེ་ལ་ནི་ལེགས་སོ་བསྔགས་བརྗོད་ཞུ་ཡ་དང་། ད་དངོས་སུ་ང་ཚོ་བཀའ་འཁྲོལ་གཏན་འབེབས་བྱུང་བའི་རྗེས་ལ། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དབུས་སའི་ལས་ཁུངས་འབྲེལ་ཡོད་ལས་བྱེད་ཚང་མའི་ངོས་ནས་ད་ལྷག་བསམ་དང་འགན་འཁུར་ཆེ་བཞེས་ཀྱི་ཐོག་ནས་ད་རང་བཞིན་གྱི་དངུལ་འབོར་བཀའ་འཁྲོལ་ཐོན་པ་དེ་ཚོ་ལ་བསྲི་ཚགས་ཀྱི་ཐོག་ནས་ལས་དོན་རྣམས་དོན་ཕན་ལྡན་པ་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་དེ། དེ་རིང་འདི་ལས་དོན་རྣམས་དོན་ལ་སྨིན་པ་ཡོང་ཡ་ལ་ཚང་མས་ཧུར་ཐག་འབད་ཐག་དང་འགན་འཁུར་མཉམ་འཁྱེར་ཡོང་དགོས་ཡ་གི་ནི་ཚོགས་གཙོ་གཉིས་ཀྱི་ཐོག་ནས་འབོད་སྐུལ་ཅིག་ཞུ་ཡ་ཡིན། ལྷག་པར་དུ་ཚོགས་གཙོ་མཆོག་གིས་ད་རེས་གྲོས་ཚོགས་ལས་རིམ་སྐྱོང་བཞིན་པའི་སྐབས་སུ། གསེར་རྟ་དང་ཉག་རོང་བཅས་སུ་ཛ་དྲག་གནས་ཚུལ་ཐོན་པ་བཅས། བོད་ནང་གི་བོད་མིའི་བློས་གཏོང་དང་མངོན་འདོད་ལ་བོད་མི་ཚོས་གདུང་སེམས་མཉམ་སྐྱེད་ཞུ་བ་ཙམ་མིན་པར། ཁོང་ཚོས་མངོན་འདོད་དེ་དག་བསྒྲུབ་རྒྱུར། བོད་མི་གཞུང་མང་ཡོངས་ནས་སྔར་ལྷག་འབད་བརྩོན་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་གསུངས་པ་དང་ཆབས་ཅིག་རྒྱ་ནག་གཞུང་ནས་བོད་ཐོག་འཛིན་པའི་མཁྲེགས་བཟུང་སྲིད་བྱུས་དོར་ཏེ། བོད་མིའི་མངོན་འདོད་ལ་བརྩི་བཀུར་དང་ལེན་གྱིས་བོད་རྒྱ་འབྲེལ་མོལ་བསྐྱར་གསོ་བྱས་པའི་ཐོག་ནས་མདུན་སྐྱོད་བྱེད་རྒྱུར་གོ་སྐབས་ལེན་དགོས་ཅེས་གསུངས་ཡོད་པ་རེད། ཕྱི་ཟླ་གསུམ་པའི་གྲོས་ཚོགས་དེ་བཞིན་སྔོན་རྩིས་གྲོས་ཚོགས་བཅས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་སྔོན་རྩིས་གཏན་འབེབས་གནང་གི་ཡོད་པ་བཞིན། ཐེངས་འདིའི་གྲོས་ཚོགས་སུ་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་གོ་རིམ་བཞིན་དུ་སྔོན་རྩིས་ཐོག་བགྲོ་གླེང་གཏན་འབེབས་གནང་ཡོད་པ་རེད། དེ་མིན་ད་རེས་གྲོས་ཚོགས་སུ་ལས་རིམ་གལ་ཆེ་བ་གཅིག་ཁྲིམས་བཟོའི་ལས་དོན་ཁོངས་སུ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ཆེད་འཛུགས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ལས་བསྡོམས་དང་། གྲུབ་དོན་སྙན་ཐོ་སྙན་སྒྲོན་གནང་བ་དང་། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་བསྐྱར་བཅོས་འཆར་ཟིན་དེ་གྲོས་གཞིར་ཚུད་པར་འཛིན་སྐྱོང་བཀའ་ཤག་གིས་དགག་བྱ་གནང་བའི་རྗེས་སུ། འཆར་ཟིན་དེའི་ཐོག་བགྲོ་གླེང་དང་གསལ་བཤད་གང་འཚམ་གནང་བའི་མཐར། དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟའི་འཆར་ཟིན་དེ་གྲངས་སེང་བཏང་བའི་ཐོག་གྲོས་ཚོགས་རྗེས་མར་བཟོ་བཅོས་གྲོས་འཆར་བསྣམས་ཕེབས་དགོས་རྒྱུ་ལམ་སྟོན་གནང་ཡོད་པ་རེད། འོས་བསྡུ་སྒྲིག་གཞི་གི་འཆར་ཟིན་གྱི་བརྗོད་པ་དང་པོ་ཡོངས་སུ་རྫོགས་པ་གྲུབ་པ་རེད། ད་དེ་རིང་ང་ཚོ་བརྗོད་པ་གཉིས་པའི་གི་གོ་སྐབས་སླེབས་རེད། དེ་ལ་ཁ་སང་གསལ་བཤད་དང་འབྲེལ་བའི་ཐོག་ནས་ག་ བཀའ་ཤག་གི་གསལ་བཤད་དང་འབྲེལ་བའི་ཐོག་ནས་ཚོགས་ཆུང་བསྐོ་གཞག་དང་ལྷག་པར་དུ་དཔལ་ལྡན་དཔལ་འབྱོར་བཀའ་བློན་དེ་ཚོགས་ཆུང་གི་ཚོགས་གཙོ་ཡིན་དུས་འདི་དང་གླེང་སློང་མང་པོ་ཅིག་བྱུང་བ་རེད། འདི་རེད་ཚོགས་ཆུང་གི་ཚོགས་མི་ལ་ཡང་དེ་དང་འབྲེལ་བའི་གསལ་བཤད་བྱེད་ཡག་གི་གོ་སྐབས་ཅིག་དགོས་རེད་བསམ་ནས། ཚོགས་གཙོས་ཐོག་མར་དང་པོ་དེ་བསམ་བློ་ནང་ལ་ཡོད། དེ་ཡིན་དུས་གོ་སྐབས་ཚོགས་ཆུང་གི་ཚོགས་མི་གཅིག་གཉིས་ཀྱི་ལ་གོ་སྐབས་ཕུལ་གྱི་ཡིན་ཟེར་ནས་དེ་ཞུས་པ་རེད། དེ་ཞུས་དུས་གོ་སྐབས་དེ་ཕུལ་བའི་ཐོག་ནས་གསལ་བཤད་ཡོངས་སུ་རྫོགས་པ་གྲུབ་པ་རེད། དེ་ཡིན་དུས་ད་ལྟ་ང་ཚོ་ད་མར་བབས་ས་འདྲ་བོ་དེ་ད་ལྟ་ང་ཚོ་ཁྲིམས་ཞིབ་ཀྱི་བརྒྱད་པ་གཉིས་པའི་ཐོག་ལ་སླེབས་འོང་དུས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་དེ་བཟོ་བཅོས་གྲོས་འཆར་བསྣམ་གྱི་ཡིན་གསུངས་པ་རེད། ད་བཟོ་བཅོས་གྲོས་འཆར་བསྣམ་གྱི་ཡིན་གསུངས་འོང་དུས་ད་བཟོ་བཅོས་གྲོས་འཆར་བསྣམ་ཡག་ལ་ང་ཚོ་དུས་ཚོད་ཅིག་ཕུལ་དགོས་པ་རེད། འགྲོ་སྟངས་ཀྱི་ཐོག་ནས་ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་སྒྲིག་གཞི་གི་ཐོག་ནས། ཡིན་ན་ཡང་ད་ང་ཚོ་དེ་རིང་ཚོགས་དུས་ལས་ཉིན་10པ་དེ་ཆགས་བསྡད་རེད། གསུམ་གྱི་ལས་ཉིན་མ་གཏོགས་ལྷག་ཡོད་མ་རེད། འདི་ཡིན་དུས་ད་དེ་ནང་ལོགས་ལ་ང་ཚོ་ཕུལ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཚོགས་གཙོ་གི་ཐོག་ནས་ད་ང་ཚོ་ལམ་ལུགས་ཀྱི་ཐོག་ནས་ཡོད་རེད། དེ་ཡིན་དུས་ད་ལྟ་འཆར་ཟིན་དེ་གྲངས་སེང་བཏང་ནས་འཆར་ཟིན་གཞིར་བཟུང་གི་ཐོག་ནས་ཚོགས་དུས་རྗེས་མ་གཅིག་ལ་བཟོ་བཅོས་གྲོས་འཆར་དེ་བསྣམས་ཕེབས་པ་ཡིན་ན་ཨ་ནི་དེའི་ཐོག་ལ་ང་ཚོ་བགྲོ་གླེང་ཞིབ་ཆ་བྱས་ནས་ཨ་ནི་གཏན་འབེབས་བྱེད་ཡ་ཡོང་གི་རེད་ཟེར་ནས་འདི་དེ་རིང་གསལ་པོ་བྱས་ནས་འདི་ཞུ་ཡ་ཡིན། ཐེངས་འདིའི་གྲོས་ཚོགས་དེ་བཞིན་ཕྱི་ཟླ་3པའི་ཚེས་14ནས་25བར་དུ་ཚོགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེའི་རྒྱལ་ས་ཅེན་ནའི་ནང་དུ་རྟེན་གཞི་བྱས་པའི་མ་ཌ་རཱས་གཙུག་ལག་སློབ་གཉེར་ཁང་དུ། རྒྱ་གར་ཐུགས་རྗེ་ཆེ་ཞེས་པའི་ལས་རིམ་ཞིག་གནང་ཡོད་པ་རེད། ལས་རིམ་དེ་ཚེས་པ་24དང་25ཉིན་གྲངས་གཉིས་ཀྱི་རིང་ལ་གནང་བ་དང་། གོ་སྒྲིག་ཞུ་མཁན་ནི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲེམས་སྟོན་ཚན་པ་དང་འཕགས་བོད་འབྲེལ་མཐུད་ལས་ཁུངས། བོད་ཀྱི་ཟློས་གར་ཚོགས་པ། མ་ཌ་རཱས་གཙུག་ལག་སློབ་ཁང་བཅས་ཚོགས་སྡེ་བཞི་ཡིས་མཉམ་རུབ་སྒོ་ནས་གོ་སྒྲིག་ཞུས་ཡོད་པ་རེད། ལས་རིམ་འདིའི་ཁྲོད་བོད་དོན་པར་རིས་འགྲེམས་སྟོན་དང་དེ་བཞིན་བོད་དོན་སྐོར་གྱི་བགྲོ་གླེང་ལས་རིམ་ཡང་གནང་བ་དང་། བགྲོ་གླེང་དེའི་ཐོག་བོད་རིག་པའི་མཁས་དབང་སྐུ་ཞབས་ཀློ་ཌི་ཨར་པི་དང་། རྒྱ་གར་མཚོ་དམག་རུ་དཔོན་ཟུར་པ་སྐུ་ཞབས་ཨར་ཨེས་ཝ་སན། དེ་བཞིན་མ་ཌ་རཱས་གཙུག་ལག་སློབ་ཁང་དང་ལོ་ཡོ་ལ་གཙུག་ལག་སློབ་ཁང་བཅས་ནས་སློབ་དཔོན་ཁག་ཅིག་སེར་བྱེས་ཤེས་ཡོན་ཚན་པའི་འགན་འཛིན་དགེ་བཤེས་ཉི་མ་བཀྲ་ཤིས་ལགས། སྦེང་ལོར་ཡན་ལག་སྨན་རྩིས་ཁང་གི་སྨན་པ་རྡོ་རྗེ་རབ་བརྟན་ལགས་བཅས་གཏམ་བཤད་གནང་མཁན་ལ་ཕེབས་བཞུགས་གནང་ཡོད་པ་རེད། ཁོང་རྣམ་པས་བོད་དེ་ཁོར་ཡུག་དང་ས་བབ་ཀྱི་ཆ་ནས་རྒྱ་གར་ལ་གནད་འགག་ཇི་ཙམ་ཆགས་མིན་སྐོར་དང་། ས་བབ་ཀྱི་གནས་སྟངས་ཐོག་ནས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་སྐོར། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་རང་ལུས་མེར་སྲེག་རྒྱ་ནག་གཞུང་ནས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སོགས་ཉམས་ཆག་གཏོང་བཞིན་པ། ད་ག་ནང་བཞིན་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་། བོད་བརྒྱུད་ནང་བསྟན་དང་ནཱ་ལེནྡྲའི་དབར་གྱི་གནའ་རབས་ལོ་རྒྱུས་ཐོག་ནས་འབྲེལ་བ་བྱུང་སྟངས། བོད་ཀྱི་སྨན་དང་རྩིས་ཀྱི་སྐོར་སོགས་བརྗོད་གཞི་འདྲ་མིན་ཐོག་ལ་ངོ་སྤྲོད་གསུང་བཤད་གནང་བ་དང་ཆབས་ཅིག་ཚོགས་བཅར་བ་མཉམ་དུ་བགྲོ་གླེང་དང་དྲི་བ་དྲིས་ལན་སོགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་བོད་མིའི་གཞིས་ཆགས་ཨོ་རི་ས་ཕུན་ཚོགས་གླིང་དང་མན་སྤར་ཕན་བདེ་གླིང་། བན་དྷ་ར་ནོར་རྒྱས་གླིང་། ལྡི་ལི་བོད་ཁང་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་ཡོད་པ་རེད། བཀའ་བློན་མཆོག་ཚེས་པ་25གཟའ་སྤེན་པའི་ཉིན་རྡ་ས་ནས་ཕེབས་ཐོན་གནང་བ་དང་། ཐོག་མར་ཨོ་རི་སར་ཕེབས་ཏེ་རི་ཀོན་ཐུབ་བསྟན་སྨིན་གྲོལ་གླིང་གི་བསླབ་པ་མཐར་སོན་གྱི་མཛད་སྒོར་དབུ་བཞུགས་དང་། ས་གནས་དགོན་སྡེ་ཁག་དང་བོད་མིའི་གཞིས་ཆགས་སུ་གཟིགས་སྐོར་དང་། དེ་ནས་རིམ་པས་བན་དྷ་ར་དང་མན་སྤར་ལྡི་ལི་རྟེན་གཞི་བྱས་པའི་བོད་ཁང་བཅས་སུ་ཕེབས་རྒྱུ་རེད་འདུག་གཞུང་འབྲེལ་ཕྱོགས་པས་འདི་ནི་བཀའ་ཤག་གིས་རྒྱ་གར་ནང་གི་བོད་མིའི་གནས་སྡོད་ས་ཁུལ་འདྲ་མིན་ནང་ད་ལྟ་ལྷན་ཁང་ཁག་གི་བཀའ་བློན་རྣམ་པ་འཚམས་གཟིགས་སུ་ཕེབས་རྒྱུའི་ལས་འཆར་གྱི་ཆ་ཤས་ཤིག་ཡིན་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ICTདང་ཨོ་སི་ཀྲེ་ལི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ་ཐུན་མོང་གི་གོ་སྒྲིག་འོག་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་རྣམས་ལ་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་ཁ་སང་ཕྱི་ཟླ་3པའི་ཚེས་པ་26ཉིན་ནས་འགོ་འཛུགས་གནང་འདུག་དེ་ཉིན་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་ཀྱིས་ལས་འགུལ་བ་རྣམས་ལ་ལམ་སྟོན་གསུང་བཤད་གནང་བའི་སྐབས་སུ། ད་རེས་ཨོ་སི་ཀྲེ་ལི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་བོད་དོན་ཞུ་གཏུག་གི་ལས་འགུལ་འདི་ཐེངས་དྲུག་པ་ཡིན་པ་དང་། ལོ་རེ་བཞིན་དུ་ལས་འགུལ་ནང་མཉམ་ཞུགས་གནང་མཁན་གཞོན་སྐྱེས་ཇེ་མང་དུ་འགྲོ་བཞིན་པ་ནི་བསྔགས་བརྗོད་ཞུ་འོས་པ་ཆགས་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གཞོན་སྐྱེས་ཚོས་༧གོང་ས་མཆོག་གི་རླབས་ཆེན་གྱི་དགོངས་བཞེད་ཁག་དང་། བོད་ཀྱི་དངོས་ཡོད་གནས་སྟངས། དབུ་མའི་ལམ་གྱི་སྲིད་བྱུས་བཅས་ཀྱི་སྐོར་ལ། ཕྱིའི་མི་ལ་ཡང་འགྲེལ་བརྗོད་མཐིལ་ཕྱིན་པ་གནང་ཐུབ་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་ཡོད་པ་རེད། དོན་གཅོད་ལས་ཁང་གི་རྒྱ་རིགས་འབྲེལ་མཐུད་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཀྱང་ཞུ་གཏུག་པ་རྣམས་ལ་རྒྱ་དམར་གཞུང་གིས་བོད་ཐོག་དབང་ཇུས་འཛིན་སྟངས་ཀྱི་སྲིད་བྱུས་སོགས་ཀྱི་སྐོར་ལ་ངོ་སྤྲོད་དང་དྲི་བ་དྲིས་ལན་གནང་འདུག་ལས་འགུལ་གོ་སྒྲིག་ཚོགས་པའི་ཚོགས་གཙོ་བོད་མི་མང་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་ཀྱིས་ངོ་སྤྲོད་གནང་བ་ལྟར་ན། ཞུ་གཏུག་གནང་མཁན་ལ་བོད་མི་གཞོན་སྐྱེས་14དང་རྒྱུས་སྟོན་པ་བཞི་བཅས་ཁྱོན་མི་གྲངས་18ཡོད་པ་རེད་འདུག་ཐོག་མའི་ཉིན་གྲངས་གཉིས་ཀྱི་རིང་ལ་ཞུ་གཏུག་པ་རྣམས་ལ་ལས་འགུལ་སྤེལ་ཕྱོགས་སྐོར་ལ་སློབ་ཁྲིད་གནང་རྒྱུ་དང་། དེ་ནས་ཚེས་པ་28ཉིན་ཞུ་གཏུག་དངོས་སུ་འགོ་འཛུགས་ཞུ་རྒྱུ་དང་སྦྲགས། སྐབས་དེར་གྲོས་ཚོགས་འཐུས་མི་45ཙམ་མཇལ་འཕྲད་ཞུ་རྒྱུ་རེད་འདུག་རྩ་བའི་ད་ལན་གྱི་བོད་དོན་ཞུ་གཏུག་ལས་འགུལ་གྱི་བརྗོད་གཞི་གཙོ་བོ་ནི་བོད་ནང་གི་བོད་མིའི་ཆོས་དད་རང་དབང་སྲུང་སྐྱོབ་སྐོར་ལ་རེད་འདུག་ད་ ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་ང་ཚོའི་དྲ་རྒྱའི་ཁ་བྱང་tibetonline.tv་དང་། ད་ག་ནང་བཞིན་YouTube་དང་Facebook་ངོ་དེབ་བཅས་ཀྱི་ཐོག་ལ་Tibet TV་བརྒྱུད་དེ་གཟིགས་རྒྱུ་ཡོད། མ་ཟད་གཤམ་འཁོད་དྲ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་ཡིག་མི་འདྲ་བ་གསུམ་གྱི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོག་ཏུ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་དང་པོའི་གནམ་གང་དང་སྤྱི་ཟླ་3པའི་ཚེས་28་རེས་གཟའ་མིག་དམར་ཉིན་གུང་ཆུ་ཚོད་11་དང་སྐར་མ་24་བར་རིམ་གྲོ་ཟླ་སྐར་ཁྲུམས་སྟོད་འབྱུང་འཕྲོད་མེ་གཉིས། འབྱུང་འཕྲོད་བཟང་པོ་ཡོད་ཀྱང་ཞག་དུས་ངན་པ་ཤར་བ་དང་ཕྱི་ཡི་གནམ་སྒོ་ཁེགས་པའི་ལས་དོན་གལ་ཆེ་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་རབ་ཏུ་བྱུང་བ་དང་དབང་བསྐུར་བ། ལྷ་ཚོགས་དང་རླུང་རྟའི་དར་ལྕོག་འཛུགས་པ། སྦྱིན་སྲེག་བྱེད་པ། དམག་དཔོན་སོགས་དྲག་པོའི་ལས་སྣེ་བསྐོ་གཞག་བྱེད་པ། ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་དང་ཡུལ་ལུང་གསར་པར་སྤོ་བ། རྒྱན་འཛུགས་རྩེད་མོ་རྩེ་བ། སྦྱིན་སྲེག་བྱེད་པ་སོགས་གནང་རྒྱུ་མེད། ལྷག་པར་དུ་ཆང་སའི་རྟེན་འབྲེལ་གནང་རྒྱུ་མེད་པའི་དགོངས་ངེས་པར་དུ་འཛེམ་པ་གནང་དགོས། ཡིན་ན་ཡང་གནམ་གང་དགེ་བའི་ལས་ལ་འབད་ན་དགེ་བའི་འགྱུར་ཆེ་བ་ཡོད། འདིའི་ཉིན་ནས་བཟུང་ཉི་མ་ཉ་ཡི་ཁྱིམ་དུ་སླེབས་པས་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་པས་དགོངས་འཇགས་ཡོང་བ་ཞུ། བོད་ཟླ་2པའི་ཚེས་1་ཕྱེད་པའི་ཚེས་2་དང་སྤྱི་ཟླ་3པའི་ཚེས་29་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་ཁྲུམས་སྨད་འབྱུང་འཕྲོད་ཆུ་གཉིས། འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་གལ་ཆེ་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན་རབ་བྱུང་གི་སྡོམ་པ་ཞུ་བ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། དབང་བསྐུར་བ། ལྷ་ཚོགས་དང་རླུང་རྟའི་དར་ལྕོག་འཛུགས་པ། རྒྱན་ཆ་གསར་དུ་བསྡུ་བ། ཞིང་ལས་ས་བོན་འདེབས་པ། སྐྱེ་ཤིང་མེ་ཏོག་འཛུགས་པ། སྨན་སྦྱོར་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ། ཁང་པའི་མིང་འདོགས་པ་སོགས་ཁང་པ་དང་འབྲེལ་བའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ཡིན་ན་ཡང་གཟའ་ཡི་གནམ་གྱིས་ཁེགས་པའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་དང་ཆང་སའི་རྟེན་འབྲེལ་བྱེད་རྒྱུ་ངན་པས་གནང་རྒྱུ་མེད་པ་མ་ཟད། གཞན་ཡང་དེའི་ཉིན་ཆུ་ཚགས་བརྒལ་བའི་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། དེ་མིན་མཚན་གྱིས་གནང་བའི་ཚོང་ལས་ཀྱི་རིགས་འགོ་འཛུགས་གནང་རྒྱུ་མེད་པས་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ།